ང་ཞི་མི་ཡིན། རྩོམ་པ་པོ་རིན་ཆེན། བོད་བསྒྱུར་སྐལ་བཟང་དོན་གྲུབ། རྩོམ་སྒྲིག་དང་ཇུས་འགོད་བསོད་ནམས་བཟང་མོ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་ཞུས། ཆུང་བདག་གིས་ཨ་མའི་འགྲམ་ལ་ཕྱིན་ནས་ང་ཞི་མི་ཡིན་ལབ། ཨ་མས་མོ་ལ་བྱིལ་བྱིལ་བྱེད་བཞིན། ཁྱེད་རང་ཞི་མི་མ་རེད། ཁྱེད་རང་ངའི་བུ་མོ་ཆུང་ཆུང་རེད་ཟེར། ཆུང་བདག་གིས། མིན། ང་ཞི་མི་ཡིན་ཞེས་ལབ་ནས་གཟུགས་པོ་ཞི་མི་ལྟར་ཕར་གཡུག་ཚུར་གཡུག་བྱེད། ཨ་མས། ཆུང་བདག་གདོང་བཀྲུ་བར་སོང་ཟེར། ཆུང་བདག་གིས། ངས་གདོང་བཀྲུ་ཐུབ་ཀྱི་མེད་ལབ། ག་རེ་བྱས་ནས་བཀྲུ་ཐུབ་ཀྱི་མེད། ང་ཞི་མི་ཡིན། བྱས་ན་ཞི་མི་ནང་བཞིན་ཁྱེད་རང་གི་གདོང་དང་གཟུགས་པོ་ལྕེ་ཡིས་གཙང་མར་གཏོགས། ཆུང་བདག་གིས་མོ་རང་གི་ལག་པར་ལྕེ་ཐག་བརྒྱབ་པས་ཚྭ་དང་ཐལ་བའི་བྲོ་བ་དགའ། ཨག་ངས་ཡོང་ས་མ་རེད། ཅེས་བཤད། བྱས་ན་ཁྱེད་རང་ལ་ཞི་མིའི་ཁྱད་ཆོས་བཞི་ཆ་གསུམ་ལས་ཚང་མི་འདུག་ཟེར། ཆུང་བདག་གིས་ཧིང་ཞེས་ལབ་སྟེ་ཕྱིན། ཨ་མས། ཆུང་བདག་ཕྲུ་གུ་དེ་ཨ་མ་ནོར་འཛོམས་སར་སྐྱེལ་བར་རྒྱུགས་དང་ཟེར། ཆུང་བདག་གིས་ང་འགྲོ་གི་མིན་ལབ། ག་རེ་བྱས་ནས་འགྲོ་གི་མིན། ང་ཞི་མི་ཡིན། བྱས་ན་ཞི་མི་ནང་བཞིན་ཁའི་ནང་ཁྱེར་ནས་སོང་། ཆུང་བདག་གིས་ཕྲུ་གུ་མོ་རང་གི་ཁའི་ནང་ཁྱེར་ཐབས་བྱས། ཡིན་ན་ཡང་ཕྲུ་གུ་དེས་ངུ་བཞིན་ཆུང་བདག་གི་གདོང་ལ་སྦར་ཤད་བརྒྱབ། ཨ་ཚ་ཚ། ངས་ཡོང་ས་མ་རེད་ཟེར། ཨ་མས། བྱས་ན་ཁྱེད་རང་ལ་ཞི་མིའི་ཁྱད་ཆོས་ཕྱེད་ཀ་ལས་ཚང་མི་འདུག་ཅེས་བཤད། ཆུང་བདག་གིས་ཧིང་ཞེས་ལབ་སྟེ་ཕྱིན། ཨ་མས། ཆུང་བདག་ད་ཕྱི་པོ་ཆགས་འདུག་ལྕི་བ་སྒྲུག་པར་འགྲོ་ཞེས་བཤད། ང་ཡོང་གི་མིན། ག་རེ་བྱས་ནས། ང་ཞི་མི་ཡིན། བྱས་ན་ཞི་མི་ནང་བཞིན་ཙི་ཙི་འཛིན་པར་སོང་། ཆུང་བདག་གིས་ཙི་ཙི་འཛིན་ཐབས་བྱས་ཀྱང་གཏན་ནས་འཛིན་མ་ཐུབ། ཙི་ཙི་དེ་ཚོ་སྤྱང་པོ་ཞེ་དྲག་འདུག་འཛིན་ཐུབ་ཀྱི་མི་འདུག་ཟེར། ཨ་མས། བྱས་ན་ཁྱེད་རང་ལ་ཞི་མིའི་ཁྱད་ཆོས་བཞི་ཆ་གཅིག་ལས་ཚང་མི་འདུག་ཟེར། ཆུང་བདག་གིས་ཧིང་ཞེས་ལབ་སྟེ་ཕྱིན། མི་རྣམས་ལས་ཀར་ཕྱིན་པས་ཆུང་བདག་ཉིན་གང་ཕར་ཚུར་འཁྱམས་ནས་བསྡད། མོས་ཨ་མ་ནོར་འཛོམས་ཀྱི་ཁྱིམ་ནས་བག་ལེབ་ཅིག་འཁྱེར་ཐབས་བྱས། ཨ་མ་ནོར་འཛོམས་ཀྱིས། ཆུ། ཞིམ་སྐྱོན་མར་སོང་། སོ་སོའི་ཁ་ལག་འཚོལ་བར་སོང་ཞེས་སྐད་བརྒྱབ། ཆུང་བདག་གིས་ཧིང་ཟེར་ནས་གྲོད་ཁོག་ལྟོགས་པར་ལོག་ཕྱིན། ཕྲུ་གུ་རྣམས་ཕྱིར་ལོག་སྟེ་ཆུང་བདག་རྩེད་མོ་རྩེ་བར་ཤོག་ཅེས་སྐད་བཏང་བས་ཆུང་བདག་གིས་ང་ཡོང་གི་མིན་ལབ། མོས་བསམ་བློ་ཞིག་བཏང་ནས་ཞི་མིས་ཀྱང་རྩེད་མོ་རྩེ་གི་རེད་སྙམ། ཆུང་བདག་གིས་སྒུག་དང་ང་ཡོང་གི་ཡོད་ལབ་སྟེ་རྩེད་མོ་རྩེ་བར་རྒྱུགས་ཕྱིན། ཕྱི་དྲོ་ཨ་མ་ནང་དུ་ལོག་ཡོང་སྐབས་ཆུང་བདག་གིས་སྒུག་ནས་བསྡད་ཡོད། ཨ་མས་བག་ལེབ་བཟོ་སྐབས་ཆུང་བདག་གིས། ང་ལ་བག་ལེབ་གཅིག་སྟེར་དང་ཟེར། སྟེར་གྱི་མིན། ག་རེ་བྱས་ནས། ཁྱེད་རང་ཞི་མི་ཡིན་པས་ཞི་མི་ནང་བཞིན་ཙིག་རོ་ཟ་བར་སོང་། ཨག་ངས་ཟ་ཐུབ་ཀྱི་མི་འདུག་ལབ་ནས་སྐྱུག་བྲོ་བའི་རྣམ་འགྱུར་ཞིག་བསྟན། ཨ་མས། བྱས་ན་ཁྱེད་རང་ག་རེ་ཡིན་ནམ་ཞེས་དྲིས། ཆུང་བདག་གིས་ང་ཞི་མིའི་ཁྱད་ཆོས་གཅིག་ཀྱང་མེད་པ་དེ་ཡིན་ཟེར། ང་ཞི་མི་མིན། ང་ཁྱེད་རང་གི་བུ་མོ་ཆུང་བདག་ཡིན། ཞེས་ལབ་ནས་ཨ་མར་འཐམས། ཨ་མས་མོ་ལ་བག་ལེབ་ཅིག་སྟེར་བས། མོས་དེ་ཁམ་བཞིའི་ནང་བཟས། ཨ་མས། ད་དངོས་གནས་ཞི་མི་འདྲ་བོ་འདུག་ཟེར།